དྲི་བ་གསུམ་པ། རྒྱལ་ཞེན་ལྡན་པའི་བོད་རང་བཙན་གྱི་འཐབ་རྩོད་པ་སྐུ་ཞབས་བསྟན་འཛིན་བརྩོན་འགྲུས་མཆོག་བོད་དོན་གླེང་སྟེགས་ཁང་དུ་བྱོན་པར་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་ཞུ། ཁྱེད་ནི་གྲགས་ཅན་གྱི་རྩོམ་སྒྲིག་པ་ཞིག་དང་། མཛད་བྲེལ་ཆེ་བའི་དུས་སུའང་བོད་དོན་གླེང་སྟེགས་ཁང་དུ་བྱོན་པ་ནི་ལས་སླ་པོ་ཞིག་མ་རེད། བཀའ་འདྲི་ཞུ་རྒྱུར་དང་པོ། ལོ་རྒྱུས་ཀྱི་ཐོག་ནས་བོད་དེ་རང་བཙན་ཡིན་པའི་ཁུངས་སྐྱེལ་ར་སྤྲོད་ཐུབ་པ་ཞིག་ཇི་ལྟར་བསྒྲུབ་བམ། གཉིས་པ། བོད་རང་བཙན་གྱི་ལྟ་གྲུབ་དང་དབུ་མའི་ལམ་གྱི་ལྟ་གྲུབ་གཉིས་ཀྱི་དབར་ལ་འགལ་ཟླའི་ཕྱོགས་སམ། ཡང་ན་མཐུན་པའི་ཕྱོགས་གང་དང་གང་ཞིག་གཟིགས་ཀྱི་ཡོད་དམ། གུས་པ་ལྷག་བསམ་དགེ་བ་ནས་གུས་འདུད་བཅས་ཏེ་ཕུལ། ཨ་ནི་བཀའ་ལན་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ། ད་ལྟ་འདིའི་དྲི་བ་འདི་ནང་ལ་ཡ་ཨ་ནི་དང་པོ་ཐོག་མ་ལོ་རྒྱུས་ཀྱི་ཐོག་ནས་བོད་རང་བཙན་ཡིན་པའི་ཁུངས་སྐྱེལ་ར་སྤྲོད་ཐུབ་པ་ཞིག་ཇི་ལྟར་བསྒྲུབ་བམ་ལབ་ཡ་འདི་རེད་ཤག་ད་སྤྱིར་བཏང་ང་ཚོའི་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་བོད་རང་བཙན་ཁུངས་སྐྱེལ་ག་འདྲས་སྒྲུབ་དགོས་རེད་ལབ་ཡ། འདི་དྲི་བ་ཆེན་པོ་རུ་ཅིག་དང་ཨ་ནི་ཚང་མ་གི་དགའ་བོ་བྱེད་ཡ་འདྲ་ཅིག་ཡང་ན་དེའི་གི་ཐབས་ལམ་རུ་བཙལ་བས་ན་ནི་ཅིག་ཞེ་པོ་ཅིག་གྲུབ་པ་ཡོད་པའི་རྣམ་པ་འདྲ་བོ། འདི་འདྲའི་གི་ལྟ་ཚུལ་ཅིག་ཡོད་རེད། ཡིན་ནའི་ལོ་རྒྱུས་ཀྱི་ཐོག་ནས་རང་བཙན་ཁུངས་སྐྱེལ་བྱས་ནས་མ་འོངས་པར་རང་བཙན་བཟོ་ཐུབ་ཡ་ལ་དེ་སྔོན་ཆད་ན་ཧ་ལམ་འབྲེལ་བ་མེད་པ་འདྲ་བོ་ཅིག་རེད། འཛམ་གླིང་ནང་ལ་ཡ་སྔོན་མ་ལོ་རྒྱུས་ཀྱི་ཐོག་ནས་རང་བཙན་ཡིན་པ་གང་ཞིག་ལ་ཁ་འཐོར་ཕྱིན་ནས་གོ་རྒྱུ་མེད་པ་ལྷག་བསྡད་ཡ་དེ་འདྲའི་མང་པོ་ཡོད་རེད། ཡང་སྔོན་ལོ་རྒྱུས་ནང་ལོགས་ལ་ཡ་རྩ་བ་ཉིད་ནས་གོ་རྒྱུ་མེད་པ་དེ་འདྲའི་གསར་དུ་རང་བཙན་རྒྱལ་ཁབ་ཆགས་པའི་གི་གནས་བབ་དེ་འདྲ་ཡོད་རེད། བྱས་ཙང་རང་བཙན་རྒྱལ་ཁབ་བཟོ་ཐུབ་དང་མ་ཐུབ་ཟེར་མཁན་འདི་ཆབ་སྲིད་ཀྱི་དགོས་མཁོ་ལ་རག་ལས་ཀྱི་རེད། འདི་དཔེ་གནད་འགག་ཆེན་པོ་རེད། དཔེ་ཆ་བཞག་ན་པ་ཀི་སི་ཐན་འདྲ་བོ་ཆ་བཞག་ན། བང་ལ་དེཤ་འདྲ་བོ་ཆ་བཞག་ན། སྔོན་མ་ལོ་རྒྱུས་ནང་ལ་རང་བཙན་མ་རེད། ཡིན་ནའི་ཆབ་སྲིད་ཀྱི་དགོས་མཁོ་ལྷག་པར་དུ་ཆོས་ཕྱོགས་དང་ཆབ་སྲིད་ཀྱི་དགོས་མཁོ་ཐོག་ནས་པ་ཀི་སི་ཐན་ཆགས་པ་རེད། འདིའི་གཞུག་ལ་ཡང་རྒྱ་གར་གྱི་བདེ་འཇགས་དང་ཨ་ནི་གནས་བབ་གཅིག་གི་ཐོག་ནས་ཨ་ནི་བང་ལ་དེཤ་རང་བཙན་བཟོ་དགོས་ཡ་འདི་འདྲའི་ཆགས་པ་རེད། ཨ་ནི་ཆགས་པ་མ་ཟད་ད་ད་ལྟ་རང་བཙན་ལྡན་པའི་རྒྱལ་ཁབ་རང་རེད། བྱས་ཙང་འདི་འདྲའི་གཅིག་གི་ཐོག་ནས་ང་ཚོ་བལྟས་ཡོང་དུས། དྲི་བ་འདི་གི་གནད་འགག་ཅིག་ཡོད་རེད་བ། གཅིག་ལོ་རྒྱུས་ནང་ལོགས་ལ་ཨ་ནི་རང་བཙན་ཁུངས་སྐྱེལ་བྱེད་ཐུབ་ཀྱི་རེད་མ་རེད་ལབ་ཅིག་ལོ་རྒྱུས་ནང་ལོགས་ནས་རང་བཙན་ཁུངས་སྐྱེལ་བྱེད་ཐུབ་ཡ་གི་སྐད་བཤད་ཀྱི་ཡིན་ན། བོད་ནང་བཞིན་རང་བཙན་ཁུངས་སྐྱེལ་བྱེད་ཡ་ཡོད་པ། བྱེད་ཐུབ་ཡ་ཡོད་པ། རྒྱལ་ཁབ་གཞན་པ་གིས་སྔོན་མ་ཡིན་ན་ཁས་ལེན་གྱི་ཡོད་པའི་གི་གནས་བབ་ཡོད་པ་ཡིན་ནའི། ད་ལྟ་རང་བཙན་བཟོ་མ་ཐུབ་ཡ་དང་། ད་ལྟ་རང་བཙན་འདི་ལ་ཨ་ནི་རྒྱལ་ཁབ་རྒྱབ་སྐྱོར་བྱེད་མཁན་རྒྱལ་ཁབ་གཅིག་ཡ་མ་སླེབས་པའི་གི་གནས་སྟངས་ཆགས་ཡ་འདི། རྒྱལ་ཁབ་ཚང་མས་ཀྱི་སོ་སོའི་གི་དགོས་མཁོ་དང་ཆབ་སྲིད་ཁེ་ཕན་རང་ལ་ཡ་གཞི་བཅོལ་བའི་ཐོག་ནས་ད་ལྟའི་གནས་བབ་འདི་འདྲ་ཅིག་ཆགས་བསྡད་ཡོད་རེད། ད་ལྟའི་གནས་སྐབས་ལ་བོད་རང་བཙན་བྱེད་དགོས་རེད་ལབ་ཡ། ཡང་ན་བོད་རང་བཙན་ཁུངས་སྐྱེལ། བོད་རང་བཙན་ཡིན་པ་འདི་ལ་ངོས་འཛིན་བྱེད་ཡག་གི་བྱེད་མཁན་རྒྱལ་ཁབ་ཅིག་ཡོད་མ་རེད། ཡིན་ནའི་1949 50 ང་གྲངས་འདི་བལྟས་པ་ཡིན་ན་སྔོན་མ་གི་གནས་བབ་དེ་ཞེ་དྲག་དྲག་གི་རེད། དཔེ་བྱས་ན་1959 63 65 ནང་ལ་ཡ་མཉམ་འབྲེལ་རྒྱལ་ཚོགས་ནང་ལ་ཡ་གྲོས་ཆོད་སྐོར་བཞག་ཐུབ་ཡོད་རེད། གྲོས་ཆོད་བཞག་པ་འདི་ཡིས་རྒྱལ་ཁབ་མང་པོ་ཅིག་གིས་ཨ་ནི་བོད་འདི་ལོ་རྒྱུས་ལྡན་པའི་ཐོག་ནས་རང་བཙན་ཡིན་པའི་རྒྱལ་ཁབ་ཡིན་པའི་ཐོག་ནས་མུ་མཐུད་བྱས་ཨ་ནི་བོད་ཀྱི་མི་མང་ལ་རང་ཐག་རང་གཅོད་ཀྱི་ཐོབ་ཐང་དགོས་ཀྱི་རེད་ཟེར་བྱས་གྲོས་ཆོད་བཞག་པའི་གི་གནས་སྟངས་ཆགས་བསྡད་ཡོད་རེད། དེ་དུས་རྒྱལ་ཁབ་ཆུང་ཆུང་འགའ་ཤས་ཅིག་གིས་རྒྱབ་སྐྱོར་བྱས་ཡོད་རེད། མ་ལ་ཡ། ཨའེར་ལན། ཨེལ་སལ་ཝ་དོར་རེད་བ། དེ་ཚོའི་སྐབས་ཀྱི་རྒྱབ་སྐྱོར་བྱེད་ཀྱི་ཡོད་རེད། བྱས་ཙང་མཉམ་འབྲེལ་རྒྱལ་ཚོགས་ནང་ལོགས་ལ་ཡ་དེའི་སྐབས་ཀྱི་གནས་བབ་བརྩིས་ཡོང་དུས་ག་རེ་ཟེར་ན། དེ་དུས་རྒྱ་ནག་དམར་ཤོག་རྒྱལ་ཁབ་གསར་པ་བཟོ་ཚར་ཟིན་རེད། ཨ་ནི་དམར་ཤོག་ལ་ཡ་མ་དགའ་མཁན་རྒྱལ་ཁབ་མང་པོ་ཅིག་ཡོད་རེད། ཁོང་ཚོས་ཨ་ནི་བོད་ལ་ཡ་རྒྱབ་སྐྱོར་བྱས་ནས་ཨ་ནི་བོད་པའི་གི་གནས་ཚུལ་དེའི་ཐོག་ནས་མཉམ་འབྲེལ་རྒྱལ་ཚོགས་ལ་ཡ་གྲོས་ཆོད་ཆེན་པོ་གསུམ་བཞག་ཐུབ་པའི་གི་གནས་སྟངས་ཆགས་བསྡད་ཡོད་རེད། བྱས་ཙང་ཕ་གི་དེ་བལྟས་པ་ཡིན་ན་ད་ད་ལྟ་2022་སླེབས་ཡོད་ནས་བོད་ཀྱི་སྐོར་ལ་མཉམ་འབྲེལ་རྒྱལ་ཚོགས་སྐོར་ནང་ལ་གནད་དོན་གླེང་མོལ་བྱུང་ཡ་ད་གནད་དོན་གླེང་མོལ་སྐོར་རང་ཡོང་གི་ཡོད་མ་རེད། ད་བོད་རང་བཙན་རྒྱབ་སྐྱོར་བྱེད་ཡ་ད་ཕར་བཞག་རེད་བ། ད་འདི་གནས་བབ་འདི་ག་འདྲས་འགྱུར་བ་ཐེབས་རེད་ཟེར་ན། རྒྱ་ནག་འདི་1949་ལ་ དམར་ཤོག་རྒྱལ་ཁབ་ཆགས་ནས་འདིའི་ཞོར་ལ་ཡ་རྒྱ་ནག་གིས་རྒྱལ་ཁབ་གཞན་པའི་མཉམ་དུ་འབྲེལ་བ་བཟོས། ལྷག་པར་དུ་ད་ཏེང་ཞའོ་ཕིང་འགོ་ཁྲིད་ཆགས་པ་ནས་བྱས་ནས་དཔལ་འབྱོར་གྱི་ཐོག་ནས་རྒྱལ་ཁབ་གཞན་པ་མང་པོ་ཞིག་མཉམ་དུ་ཚོང་འབྲེལ་བྱས། ཨ་ནི་ལྷག་པར་དུ་ནུབ་ཕྱོགས་རྒྱལ་ཁབ་ཧ་ལམ་ད་ཚང་མ་འདྲ་བོ་ཅིག་རྒྱ་ནག་ལ་ཡ་བསྟུན་མཁས་ཀྱི་ཐོག་ནས་ཨ་ནི་ཚོང་འབྲེལ་གྱི་ཁེ་ཕན་ཆེན་པོ་ཞེ་པོ་ཅིག་སྒྲུབ་ཀྱི་ཡོད་པ་སོང་ཙང་། ད་བོད་ཀྱི་སྐོར་ལ་ཡ་སྐད་ཆ་བཤད་ཡ་ད་ཕར་བཞག་ཨ་ནི་བོད་ཀྱི་གནས་བབ་གནས་སྟངས་ཁོ་རང་རྦད་དེ་ཡ་མེད་བྱས་ནས་བོད་ནང་ལོགས་ལ་ཡ་མི་སེར་ཁྲག་སྦྱོར། མི་རིགས་རྩ་མེད་ཇེ་ནོ་སའིཌ་ལབ་དེ། མི་རིགས་རྩ་མེད་འགྲོ་ཡས་ཀྱི་གནས་བབ་དེ་འདྲ་ཆགས་ཡོད་ནས་ད་དུང་བོད་སྐོར་ལ་ཡ་གླེང་མོལ་རྩ་བ་ཉིད་ནས་མ་བྱེད་ཡ་ཅིག་བོད་ཀྱི་གནད་དོན་སླེབས་ཡོང་དུས་འདི་རྒྱ་ནག་གི་ནང་ཁུངས་ཀྱི་རྙོག་དྲ་རེད་ལབ། ཡང་རྒྱལ་ཁབ་མང་པོ་ཅིག་ནང་ལོགས་ལ་ཡ་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོའི་སྐོར་ལ་བཤད་ཡོང་དུས་ད་དེ་ཚོ་དེང་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོའི་སྐོར་རེད། དཔེ་ཆ་བཞག་ན་ཨབ་གྷ་ནི་སི་ཐན་བྱས། ཡང་ན་ཨི་རག་བྱས། ཨི་རན་བྱས། དེ་ཚོའི་སྐོར་ལ་ཡ་སྐད་བཤད་དུས་ད་རྒྱལ་ཁབ་དེ་ཚོའི་ནང་ལ་ད་འགྲོ་བ་མིའི་ཐོབ་ཐང་དང་ཨ་ནི་དམངས་གཙོའི་གི་ཁེ་ཕན་རང་གི་ཐོག་ནས་སྐད་ཆ་བཤད་ཀྱི་ཡོད་ཟེར་བྱས་དེ་འདྲའི་བཤད་དགོས་ཡ། ཨ་རི་ཡིན་པ་ཡིན་ནའི་ད་རང་བྱས་བསྡད་ཡོད་རེད། བྱས་ཙང་འདི་འདྲའི་གི་ཐོག་ནས་ང་ཚོ་ག་རེ་ཟེར་ན་གནས་བབ་འགྱུར་བ་ཐེབས་པའི་རྐྱེན་གྱིས་རེད་འདུག་བ། ད་དངོས་ཡོད་ཁོ་རང་རང་བཙན་གནས་པའི་རྒྱལ་ཁབ་ལབ་པའི་སྐབས་ལ་ཡ་རྒྱལ་སྤྱིའི་ཁྲིམས་ཀྱི་ཐོག་ནས་བརྩི་གི་ཡོད་ནའི་རེད། རྒྱལ་ཁབ་ཚང་མའི་གི་རྒྱལ་ཁབ་སུ་འདྲ་ཡིན་པ་ནས་སོ་སོའི་རང་བཙན་ཁུངས་སྐྱེལ་བྱེད་ཡ་ལ་ཆ་རྐྱེན་མང་པོ་ཅིག་ལྟ་གི་ཡོད་རེད། དང་པོ་དེ་ག་རེ་ཟེར་ན་རྒྱལ་ཁབ་དེའི་ནང་གི་གཞུང་གཅིག་དང་མི་མང་ཡོད་དགོས་ཡ་གཅིག་གཞུང་འདི་གི་གཞན་པའི་གི་དབང་སྒྱུར་སུ་གང་གི་འོག་ལ་མེད་པའི་རང་གི་ཐག་རང་གཞུང་འདི་གི་ཐག་རང་གིས་གཅོད་ཐུབ་ཡས་ཀྱི་དབང་ཚད་དེ་ཡོད་འདུག་མི་འདུག་ཨ་ནི་གཞུང་དང་མི་མང་ཡོད་པ་མ་ཚད་འདི་ལ་ཡ་ས་ཆ་རྒྱ་ཁྱོན་ཅིག་ས་ཆ་འགའ་ཤས་ཆུང་ཆུང་ཞེ་པོ་རེད། དཔེར་ན་ཀོན་སི་ཊན་ཊི་ནོ་བལ་འདྲ་བོ་ཅིག་ཆ་བཞག་ན་དཔེ་ཆུང་ཆུང་རེད། ལིག་ཏེན་སི་ཊའིན་འདྲ་བོ་ཚ་བ་ཡིན་ནའི་ད་ལྟ་སུད་སི་གི་འགྲམ་ལ་ཡོད་དེ་ངས་དཔེ་ཆུང་ཆུང་རེད། ཡང་ཨུ་རུ་སུ་འདྲ་བོ་འཛམ་གླིང་ནང་ལོགས་རྒྱལ་ཁབ་ས་ཆ་རྒྱ་ཁྱོན་བྱས་ན་ཆེ་ཤོས་རེད། གང་ཅི་སུ་འདྲ་ཡིན་པ་ཡིན་ནའི་མཉམ་འབྲེལ་རྒྱལ་ཚོགས་ཀྱི་ཐོ་གཞུང་འོག་ནས་རང་བཙན་ལྡན་པའི་རྒྱལ་ཁབ་ཁུངས་སྐྱེལ་བྱེད་ཐུབ་མ་ཐུབ་ཟེར་མཁན་འདི་ས་མཚམས་ཡོད་པའི་གི་ས་ཆ་རྒྱ་ཁྱོན་གཅིག་མི་འབོར་གང་ལ་གང་འཚམ་གཅིག་གཞུང་རེད་བ་འདི་བྱས། ད་ལོ་རྒྱུས་ནང་ལོགས་ནས་ཨ་ནི་ལོ་རྒྱུས་ཐོག་ནས་ཨ་ནི་གང་ལ་གང་འཚམ་ད་རང་བཙན་ཁུངས་སྐྱེལ་བྱེད་ཐུབ་པའི་ཡོད་དེ་ངས་གཅིག་འདིའི་སྒང་ལ་ཨ་ནི་རྒྱལ་ཁབ་གཞན་པའི་མཉམ་དུ་ད་ཚོང་འབྲེལ་རེད། ཆབ་སྲིད་རེད། གང་ཅིའི་ཐོག་ནས་འབྲེལ་བ་འདི་ཚོ་ལ་ཡ་རག་ལས་ཀྱི་ཡོད་རེད། བྱས་ཙང་འདི་འདྲའི་གི་ཐོག་ནས་དང་པོ་ཐོག་མ་མཉམ་འབྲེལ་རྒྱལ་ཚོགས་ལ་ཡ་ཞུས་པའི་སྐབས་ལ་ཨ་ནི་ད་ལོ་རྒྱུས་ནང་ལོགས་ནས་རང་བཙན་ཡིན་དང་མིན་གྱི་སྐད་ཆ་རེད། ད་དེང་སང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཐག་གཅོད་ཡ་ག་རེ་ཡིན་ནའི་ཚང་མ་གཅོད་ཚར་རེད། ད་རང་བཙན་གསར་པ་ཅིག་བཟོ་དགོས་ཀྱི་ཡོད་ན་ཆབ་སྲིད་དགོས་མཁོ་རང་གི་ཐོག་ནས་རང་བཙན་བཟོས་ནས་མ་གཏོགས་ད་2022སླེབས་ནས་ད་དུང་ལོ་རྒྱུས་ནང་ལོགས་ལ་རང་བཙན་ཡིན་མ་ཡིན་དང་ཁུངས་སྐྱེལ་ཡོད་མ་ཡོད་འདི་ལ་འབྲེལ་བ་སྐོར་ཆགས་ཀྱི་ཡོད་མ་རེད། ཡིན་ནའི་བོད་པའི་སྤྱི་ཚོགས་ནང་ལོགས་ལ་བསམ་བློ་བཏང་སྟངས་ཀྱི་ཐོག་ནས་ད་ལྟ་ཡིན་ནའི་བསམ་བློ་རྙིང་པ་འདི་ད་ལྟ་ཡིན་ནའི་ད་རང་ཅིག་སླེབས་བསྡད་ཡོད་རེད། ཅིག་རང་ཚོ་རང་བཙན་ཁུངས་སྐྱེལ་བྱེད་མ་ཐུབ་པའི་གི་བྱེད་མ་ཐུབ་ནི་འདི་འདྲས་ལྷག་པ་རེད་བསམ་ཡ་འདྲ་ཅིག་འདི་འདྲས་རྩ་བ་ཉིད་ནས་མ་རེད། རང་བཙན་ཁུངས་སྐྱེལ་བྱེད་ཡ་འདི་སྔོན་མ་མཉམ་འབྲེལ་རྒྱལ་ཚོགས་འདི་45ལ་ཆགས། ཨ་ནི་45ནས་ཨ་ནི་46 47འདིའི་བར་དེ་ལ་ཡ་མཉམ་འབྲེལ་རྒྱལ་ཚོགས་ནང་འཛུལ་བའི་སྐབས་ལ་ཨ་ནི་ལོ་རྒྱུས་ནང་ལོགས་ནས་རང་བཙན་རྒྱལ་ཁབ་ཡིན་དང་མ་ཡིན་དེ་ཚོ་ལ་ཡ་རག་ལས་པའི་ཐོག་ནས་ཨ་ནི་སྐད་ཆ་བཤད་ཡ་འདི་འདྲའི་བྱུང་བའི་སྐབས་ཀྱི་རེད། བྱས་ཙང་ང་ཚོའི་ངོས་ནས་བརྩིས་པ་ཡིན་ན་ད་རང་བཙན་ཁུངས་སྐྱེལ་ཡོད་པ་མ་ཚད་དེའི་གི་ཐོག་ནས་ཨ་ནི་ཁུངས་སྐྱེལ་ར་སྤྲོད་ག་རེ་བསྟན་དགོས་ཀྱི་ཡོད་ནའི་སྟོན་ཡ་ཡོད་དེ་ངས་ས་མཚམས་ཀྱི་ཐོག་ནས་གཞུང་གི་ཐོག་ནས་རྒྱལ་ཁབ་ཁྱིམ་མཚེས་རྒྱལ་ཁབ་མཉམ་དུ་ས་འབྲེལ་གྱི་ཐོག་ནས་དམག་དཔུང་གི་ཐོག་ནས་ལོ་རྒྱུས་ཀྱི་ཐོག་ནས་ཅིག་གི་ཆིངས་ཡིག་བཞག་ཡོད་མེད་ཀྱི་ཐོག་ནས་ང་ཚོ་ས་ཆ་རྒྱ་ཁྱོན་འདིའི་ནང་ལོགས་ལ་ཡང་ང་རང་ཚོ་གཞུང་ཡོད་པ་མ་ཚད་གཞུང་འདི་ལ་རྒྱལ་ཁབ་གཞན་པ་གི་ངོས་འཛིན་ཡོད་པ། ལྷག་པར་དུ་འཛམ་གླིང་སུ་མང་པོ་ཅིག་ནང་ལ་པཱ་སི་པོར་མེད་པའི་སྐབས་ལ་ཨ་ནི་བོད་གཞུང་རང་གི་ཐོག་ནས་པཱ་སི་པོར་དེ་འདྲས་ཅིག་ཆེ་མཐོང་ཕྱི་སྐྱོད་ལག་ཁྱེར་དེ་འདྲས་སྤྲད་བྱས་འདིའི་སྒང་ལ་རྒྱལ་ཁབ་བདུན་གྱི་ཨ་ནི་ཆེ་མཐོང་གནང་བྱས་རྒྱལ་ཁབ་དེ་ཚོའི་ནང་ལ་ཡང་འགྲོ་ཐུབ་ཡས་ཀྱི་གནས་བབ་དེ་འདྲས་ཆགས་པའི་གི་གནས་སྟངས་དེ་འདྲས་ང་ཚང་མ་ལ་ཡང་བཤད་ཡས་ཡོད་རེད། ད་ལྟའི་དེ་འདྲ་དེའི་དྲི་བ་འདི་དྲི་བ་གསུམ་པ་འདི་ནང་ལ་ཡང་སྡེ་ཚན་གཉིས་པ་ཅིག་འདུག་དྲི་བ་འདི་གནང་མཁན་ལྷག་བསམ་ དགེ་འཕེལ་རེད་ཤག་ལྷག་བསམ་དགེ་འཕེལ་གྱི་དྲི་བ་གཉིས་པ་འདི་ནང་ལོགས་རང་བཙན་དང་དབུ་མའི་ལམ་གྱི་བར་ལ་ཨ་ནི་ལྟ་བ་ལངས་ཕྱོགས་ཀྱི་ཐོག་ནས་ཨ་ནི་མཐུན་པའི་ཆ་ག་རེ་ཡོད་རེད། མི་མཐུན་པའི་ཆ་ག་རེ་ཡོད་རེད་ཟེར་བྱས་འདི་གཅིག་བཀའ་འདྲི་གནང་གི་འདུག་ད་མཐུན་པའི་ཆ་ཡོད་རེད། མི་མཐུན་པའི་ཆ་ཡོད་རེད། ནི་དང་པོ་ངས་མི་མཐུན་པའི་ཆ་ཞུས་པ་ཡིན་ན་གཅིག་གིས་དབུ་མའི་ལམ་གྱིས་ག་རེ་ཞུ་དགོས་ཟེར་ན། ལོ་རྒྱུས་ཀྱི་ཐོག་ནས་ང་ཚོ་རང་བཙན་ཡིན། ཡིན་པ་ཡིན་ནའི་མ་འོངས་པ་ཨ་ནི་བོད་ཀྱི་གནས་བབ་དང་དེའི་གི་ཐོག་ནས་ག་རེ་ལབ་དགོས་ཟེར་ན། ཨ་ནི་ང་ཚོ་བོད་འདི་ཨ་ནི་ལོ་རྒྱུས་ཀྱི་ཐོག་ནས་རང་བཙན་ཡིན་པ་ཡིན་ནའི་མ་འོངས་ང་རང་ཚོའི་གནས་བབ་དང་ཁེ་ཕན་རང་གི་ཐོག་ནས་རྒྱ་མི་གི་ཆ་ཤས་བྱས་ནས་ཆ་ཤས་ཀྱི་བྱེད་ཡ་གི་ཐོག་ནས་ང་ཚོ་ཅིག་ད་མཐུན་སྒྲིལ་བྱས་བྱས་བསྡད་ན་བྱས་ནས་འདི་འདྲའི་གི་གྲོས་འགོ་ཅིག་རེད། ད་གྲོས་འགོ་འདི་ནང་ལ་ཡ་ག་རེ་ལབ་དགོས་རེད་ཟེར་ན། ང་ཚོ་བོད་ཀྱི་ས་རྒྱ་ཁྱོན་བརྩིས་པས་ན་ཆོལ་ཁ་གསུམ་གཅིག་ཏུ་སྒྲིལ་བའི་ཨ་ནི་རང་སྲིད་རང་སྐྱོང་ཅིག་དགོས་ཡོད། འདི་ན་ནང་གི་ཨ་ནི་སྲིད་ཇུས་ད་ཤེས་ཡོན། འཕྲོད་བསྟེན། ཤེས་རིག་དེ་ནས་ཡར་ཐོན་ལས་གཞི། དེ་ཚང་མ་ད་རང་ཁ་རང་གསོ་བྱས་ནས་དེ་འདྲའི་སྲིད་ཇུས་ཀྱི་ཐོབ་ཐང་དགོས་ཡ་གཅིག་དང་། ཡང་ཕྱིའི་གི་ཐོག་ནས་བདེ་སྲུང་། ཕྱི་འབྲེལ་གྱི་སྲིད་ཇུས་དེ་ཚོ་རྒྱ་ནག་གཞུང་རང་གིས་བྱས་ན་འགྲིག་གི་རེད། བྱས་ཙང་ང་ཚོ་ད་དེ་འདྲའི་ཅིག་ནས་ཅིག་གི་མཐུན་སྒྲིལ་རྒྱལ་ཁབ་ཅིག་དེ་འདྲ་བྱེད་ཐུབ་ན་ནི་ང་ཚོ་ད་གྲོས་འགོ་འདི་ནང་ལ་ཡ་མཉམ་མཐུན་བྱེད་ཀྱི་ཡིན་ཟེར་བྱས་དེ་འདྲ་ཞིག་ལབ་དགོས་པ་རེད། བྱས་ཙང་འདི་ལབ་པ་འདི་ད་རང་བཙན་རྩོད་མཁན་རྒྱལ་ཁབ་ཅིག་དམིགས་ཡུལ་ཅིག་ཟིན་ཡོད་ན་འདི་ད་རྩ་བ་ཉིད་ནས་མཐུན་གྱི་མ་རེད། རང་བཙན་རྩོད་མཁན་འདི་གིས་ང་ཚོ་བོད་ཆོལ་ཁ་གསུམ་རང་བཙན་ལྡན་པའི་རྒྱལ་ཁབ་བཟོ་གི་ཡིན། ང་ཚོ་ལོ་རྒྱུས་ནང་ལོགས་ལ་ཡ་བོད་ཆོལ་ཁ་གསུམ་གྱི་གཅིག་སྒྲིལ་བྱས་བྱས་ང་ཚོ་རང་བཙན་ཡིན། འདི་མུ་མཐུད་བྱས་རང་བཙན་རང་བཟོ་གི་ཡིན། དེ་ང་ཚོ་ད་ག་རང་དམིགས་ཡུལ་ད་ག་རང་ཡོད། འདི་བྱས་འདི་མ་ཚད། རྒྱ་ནག་ཡིན་པ་ཡིན་ན་ང་ཚོ་ལོ་རྒྱུས་རང་ནས་ཁྱིམ་མཚེས་རྒྱལ་ཁབ་རེད། མ་འོངས་པ་ནས་ང་ཚོ་ཁྱིམ་མཚེས་རྒྱལ་ཁབ་རང་བྱས་ནས་བསྡད་དགོས་ཀྱི་རེད། རྒྱ་གར་ཡིན་ནའི་རེད། སོག་པོ་ཡིན་ནའི་རེད། འདི་ནས་ཤར་ཏུར་ཀི་སི་ཐན་ཡིན་ནའི་རེད། ཁྱིམ་མཚེས་རྒྱལ་ཁབ་སུ་འདྲ་ཡིན་ནའི་ཁྱིམ་མཚེས་རྒྱལ་ཁབ་རེད་བྱས་ནས་དཔུང་པ་མཉམ་གཤིབ་ཀྱི་ཐོག་ནས་ཨ་ནི་འདྲ་མཉམ་གྱི་ཐོག་ནས་ཁྱིམ་མཚེས་རྒྱལ་ཁབ་མ་གཏོགས་ཨ་ནི་བོད་འདི་རྒྱ་མི་གི་ཆ་ཤས་བྱས་ནས་ང་ཚོ་རྩ་བ་ཉིད་ནས་བསྡད་ཀྱི་མེད་ཟེར། འདི་རང་བཙན་ལངས་ཕྱོགས་རེད། འདི་ཡིན་པ་སོང་ཙང་རང་བཞིན་གྱིས་མ་མཐུན་པ་མ་ཚད་འགལ་ཟླ་ཡང་འགྲོ་གི་ཡོད་རེད། འདི་ནང་ལ་དེ་རེད། ད་མཐུན་པའི་ཆ་ག་རེ་ཡོད་ཟེར་ན། ད་ལྟ་ང་ཚོ་རང་བཙན་བཤད་མཁན་དེ་ཚོས་ང་ནི་ད་ལྟ་བར་དུ་རང་བཙན་བཤད་མཁན་ནང་ལ་ཡ་ང་ཚོ་རང་བཙན་བྱེད་ཀྱི་ཡིན། ཨ་ནི་ཡིན་ནའི་རང་བཙན་བྱེད་ཡག་གི་ཐབས་ལམ་འདི་དྲག་པོའི་དམག་གི་ཐོག་ནས་ཡང་ན་འཇིགས་སྐུལ་བྱས་ནས་ཡང་ན་རྒྱ་མི་བསད་ནས་ཨ་ནི་རང་བཙན་ཐོབ་པ་བྱེད་ཀྱི་ཡིན། ཡང་ན་རྒྱ་ནག་ཁ་གཏོར་བཏང་ནས་ཡང་ན་རྒྱ་ནག་གཏོར་བཤིག་བཏང་ནས་རང་བཙན་བྱེད་ཀྱི་ཡིན་ལབ་ཡ་འདི་འདྲའི་བཤད་མཁན་འདི་འདྲའི་ང་ནི་ད་ལྟ་བར་དུ་ཅིག་གོ་མ་མྱོང་། ཡོད་མ་རེད། ང་རའི་བཤད་ཚུལ་ལྟར་ན་ཡོད་མ་རེད། བྱས་ཙང་མཐུན་པའི་ཆ་ག་རེ་ཡོད་ཟེར་ན། རང་བཙན་བཤད་ཀྱི་ཡོད་ནའི་རེད། དབུ་མའི་ལམ་བཤད་ཀྱི་ཡོད་ནའི་རེད། ཐབས་ལམ་འདི་ཞི་བའི་ཐོག་ནས་འགྲོ་ཡག་གི་ཐབས་ལམ་ཅིག་རེད་ཤག་བྱས་ཙང་འདི་གི་ཐོག་ནས་ད་འདི་གནད་འགག་ཆེན་པོ་ག་རེ་ཟེར་ན། རྒྱལ་བ་རིན་པོ་ཆེ་གི་ལངས་ཕྱོགས་རང་བཙན་བཤད་ཀྱི་ཡོད་ནའི་དབུ་མའི་ལམ་བཤད་ཀྱི་ཡོད་ནའི་ལམ་འདི་མཐའ་གཅིག་ཏུ་ཞི་བའི་ལམ་བྱེད་དགོས་རེད་ཟེར་བྱས། འདི་རྒྱལ་བ་རིན་པོ་ཆེ་གི་དགོངས་པ་གལ་ཆེ་ཤོས་དེ་འདི་རེད། ད་ད་ལྟ་རྒྱལ་བ་རིན་པོ་ཆེའི་དགོངས་པ་འགྲེལ་བཤད་རྒྱག་མཁན་མང་པོ་ཡོང་གི་འདུག་བ། གནད་འགག་ཆེ་ཤོས་དེ་ག་རེ་ཟེར་ན། ལམ་འདི་ཞི་བའི་ལམ་བྱེད་དགོས་པ་རེད། ལངས་ཕྱོགས་སོ་སོས་ག་རེ་ཟིན་ནས་ཟིན་ཆོག་གི་ཡོད་རེད། ཟིན་ནས་འགྲིག་གི་ཡོད་རེད། ཨ་ནི་འདི་མི་རིགས་ཀྱི་ཐོབ་ཐང་ཡིན་རེད། ཨ་ནི་ལོ་རྒྱུས་ཀྱི་ཐོག་ནས་ང་ཚོ་ག་ལབ་དགོས་རེད། སྔོན་མ་ལོ་རྒྱུས་ཀྱི་ཐོག་ནས་རང་བཙན་རེད། ཨ་ནི་མ་འོངས་པ་རང་བཙན་བཟོ་གི་ཡིན་ལབ་ནས་སོ་སོའི་མི་རིགས་ཀྱི་ཐོབ་ཐང་ད་ག་རང་རེད། ཡིན་ནའི་གནད་འགག་ཆེན་པོ་གཅིག་མཐུན་པའི་ཆ་དེ་རེད། རང་བཙན་བཤད་ནས་དབུ་མའི་ལམ་བཤད་ནས་ཐབས་ལམ་འདི་ཞི་བའི་ལམ་བྱེད་ཀྱི་ཡིན་ལབ་ཡ་འདི་རེད། ད་ཐབས་ལམ་འདི་ལ་ཡང་མ་མཐུན་པའི་ཆ་གཅིག་ག་རེ་ཡོད་ཟེར་ན། དབུ་མའི་ལམ་བརྒྱུད་ནས་རང་སྲིད་རང་སྐྱོང་སྒྲུབ་ཡ་འདི་གི་ཐབས་ལམ་འདི་ག་རེ་ཟེར་ན། ང་ཚོ་གྲོས་མོལ་རང་གཅིག་གི་ཐོག་ནས་དོན་དག་སྒྲུབ་ཀྱི་ཡིན་ཟེར་བྱས་འདི་གསུང་གི་ཡོད་རེད། གྲོས་མོལ་རང་གི་ཐོག་ནས། ད་གྲོས་མོལ་རང་གི་ཐོག་ནས་དོན་དག་སྒྲུབ་ཀྱི་ཡིན་ཟེར་ལབ་པའི་དུས་འདི་གཅིག་ཐབས་ཤེས་རང་གི་ཐོག་ནས་གཅིག་རེད་མ་གཏོགས། རྒྱ་མི་གིས་ཚུར་སྐད་ཆ་བཤད་རོགས་བྱེད་དགོས་མ་རེད། རྒྱལ་བ་རིན་པོ་ཆེ་ནང་བཞིན་ཨ་ནི་གཅིག་གི་འཚེ་མེད་ཞི་བ་མཐའ་གཅིག་ཏུ་ལམ་འདི་འདྲ་ཅན་ནང་ལ་ཡ་ ལམ་གྱི་ཐོག་ནས་དབུ་ཁྲིད་གནང་མཁན་འདི་འདྲས་ཅིག་ལ་ཡ། ཨ་ནི་རྒྱ་མི་གི་སྐད་ཆ་མ་བཤད་ན་གཞན་པ་སུ་གང་ལ་ཡ་བཤད་ཐུབ་ཡ་མེད་དེ་ངས་འདི་འདྲས་ཅིག་རེད། རེད་བ། བྱས་ཙང་འདི་འདུག་ད། ཡིན་ནའི་ད་དུང་ང་ཚོ་ཨུ་ཚུགས་བརྒྱབ་ནས་ཨ་ནི། གྲོས་མོལ་རང་གི་ཐོག་ནས་དོན་དག་སྒྲུབ་ཡ་ཐབས་ཤེས་བྱེད་ཀྱིན་ལབ་པའི་སྐབས་ལ་ད་ཅིག་ད་དངོས་གནས་ཁོ་རང་རྒྱ་མི་གི་ཚུར་ག་ལ་བར་ཚུར་སྐད་ཆ་བཤད་རོགས་མ་བྱེད་ན་ནི་ད་ཅིག་ལག་པ་གཉིས་ཆ་བརྡབས་ནས་ཨ་ནི་རྡོག་པ་རྒྱབ་ཀྱི་རེད་མ་གཏོགས་ལག་པ་གཅིག་གིས་རྡོག་པ་ཡོང་ང་ཡོད་མ་རེད་བ། བྱས་ཙང་འདི་འདྲའི་གི་ཐོག་ནས་ང་ཚོ་ད་ལྟ་ད་དོན་དག་མ་འགྲུབ་ཡ་དང་ད་ལྟ་མདུན་ལ་མ་འགྲོ་ཡ་འདི་ང་ཚོས་ཀྱི་མ་ཚང་པ་མ་འདུས་པ་མ་རེད། རྒྱ་མི་གི་ཚུར་སྐད་ཆ་མ་བཤད་པ་རང་གི་ཐོག་ནས་ང་ཚོ་ད་ལྟ་འགག་བསྡད་ཡ་འདི་འདུག་སེ་འགག་བསྡད་ཡོད་རེད། ད་རང་བཙན་རྩོད་མཁན་ག་ལ་བར་ཟེར་ན། རྒྱ་མི་ལ་སྐད་ཆ་བཤད་ནས་དོན་དག་འགྲུབ་ས་མ་རེད། རྒྱ་མི་ལ་ང་ཚོ་ཡིད་ཆེས་ཡོང་གི་མི་འདུག་རྒྱ་མི་གིས་ང་ཚོ་སྔོན་མ་ཡང་མགོ་སྐོར་གཡོག་རེད། དང་པོ་རྒྱ་མི་འཛུལ་ཡོང་དུས་བོད་ལ་ཨ་ནི་ཡར་རྒྱས་གཏང་གི་བྱས་བྱས་སླེབས་ཡོད་རེད། ལམ་ཁ་བཟོས་ཡོད་རེད། ཟམ་པ་བརྒྱབ་རེད། གཞུག་ལ་ཁོ་རང་ཚོ་དམག་མི་རང་བེད་སྤྱོད་བཏང་ཡས། དམག་མི་རང་གིས་བེད་དེའི་ལམ་ཁ་དང་ཟམ་པ་བརྒྱབ་ནས་བོད་གང་ཚ་བཙན་གནོན་བྱས་ནས་ང་ཚོ་མགོ་སྐོར་གཅིག་བཏང་རེད། གྲོས་མཐུན་དོན་ཚན་17བཞག་ནས་རྒྱལ་བ་རིན་པོ་ཆེ་དང་པཎ་ཆེན་རིན་པོ་ཆེ་སྐུ་དབང་རང་འཇགས་བཞག་གི་རེད། བོད་ནང་ལོགས་ལ་ཡ་ཨ་ནི་ཆབ་སྲིད་ལངས་ཕྱོགས། བོད་ནང་ལོགས་ཆོས་དང་རིག་གཞུང་གི་གནས་བབ་རང་འཇགས་བཞག་གི་རེད་ལབ་པ་ཡིན་ནའི། གྲོས་མཐུན་དོན་ཚན་17གྱི་དོན་ཚན་རེ་རེ་གཉིས་བྱས་ནས་ཁོ་རང་ཚོ་རང་གིས་རྡོག་རོལ་བཏང་བྱས་གཞུག་ལ་ཨ་ནི་གྲོས་མཐུན་དོན་ཚན་17གཅིག་གི་ད་ག་ལབ་དགོས་རེད། ལག་བསྟར་བྱས་མེད་པའི་གི་གནས་སྟངས་འདི་འདྲ་གཅིག་གི་ཐོག་ནས་མགོ་སྐོར་གཞན་པ་གཅིག་བཏང་རེད། བྱས་ཙང་ང་ཚོ་རབ་དང་རིམ་པ་ཐོག་ནས་རྒྱ་མི་གི་མགོ་སྐོར་རང་བཏང་ཡོད་ཐོག་ནས་ང་ཚོ་རང་བཙན་ཤོད་མཁན་ག་ལབ་དགོས་ཟེར་ན་རྒྱ་མི་ལ་ཡ་སྐད་ཆ་བཤད་ནས་ང་ཚོ་དོན་དག་འགྲུབ་ཡས་ཅིག་གི་བསམ་གྱི་མེད། ང་ཚོ་ཁོང་ཚོ་ལ་དེ་འདྲའི་ཡིད་ཆེས་ཅིག་དང་རེ་བ་བྱེད་ཀྱི་མེད། དངོས་ཡོད་གནས་སྟངས་དེ་ག་རེ་ཟེར་ན་རྒྱ་ནག་ནང་ལོགས་ལ་དཀའ་ངལ་ཅིག་འཕྲད་བསྡད་ཡོད་རེད། རྒྱ་ནག་དང་རྒྱལ་སྤྱི་ནང་ལོགས་དཀའ་ངལ་འཕྲད་བསྡད་ཡོད་རེད། རྒྱ་ནག་དང་བཙན་འཛུལ་བྱས་པའི་རྒྱལ་ཁབ་བོད་ཤར་ཏུར་ཀི་སྟན་སོག་པོ་ནང་སོག་མན་ཇུ་ནང་ལོགས་ལ་དེ་འདྲ་ཅིག་དཀའ་ངལ་འཕྲད་བསྡད་ཡོད་རེད། འདི་དངོས་ཡོད་གནས་སྟངས་རེད། འདིའི་གི་ཐོག་ནས་འགྱུར་བ་ཅིག་བཏང་ཐུབ་ན་ཨ་ནི་རྒྱ་ནག་རང་དམངས་གཙོ་དང་རང་དབང་ཆགས་ཐུབ་ཡ། རྒྱ་ནག་གིས་བཙན་འཛུལ་བྱས་པའི་རྒྱལ་ཁབ་དེ་བོད་ཤར་ཏུར་ཀི་སྟན་སོག་པོ་ནང་སོག་ཨ་ནི་མན་ཇུ་འདི་སྒང་ལ་ཡ་ཐེ་ཝན་སྒང་ལ་འཇིགས་སྣང་འདི་ཉུང་རུ་ཡང་ན་མེད་པ་བཟོ་ཡ་དང་། ཧོང་ཀོང་ཡིན་ནའི་མཐའ་མ་བྱུང་ན་དམངས་གཙོ་མཐར་འཁྱོལ་བ་ཅིག་དེ་འདི་སྒང་ལ་བྱུང་ན་ད་དུང་ཐོལ་པ་བྱུང་ན་ཨ་ནི་རང་བཙན་རང་བཟོ་ཐུབ་ཡ་འདི་འདྲའི་གི་ད་མི་མང་གི་རེ་བ་འདི་འདྲ་ཅིག་བྱེད་ཀྱི་ཡོད་རེད། བྱས་ཙང་འདི་འདྲའི་གི་བཟང་ཕྱོགས་ཀྱི་འགྱུར་བ་འདི་འདྲ་ཅིག་ཐེབས་ན་བསམ་ཡ། དེ་འདྲའི་བསམ་ཚུལ་ཅིག་ཨེ་འདྲ་རེད། བྱས་ཙང་འདིའི་ཐོག་ནས་བལྟས་ཡོང་དུས་ཡང་གཉིས་ཆར་གྱི་ལམ་འདི་ཞི་བ་ཡིན་པ་གང་ཞིག་ལ་ཞི་བའི་ནང་ལོགས་ནས་ཡང་ངོ་རྒོལ་སྐད་འབོད་ཆབ་སྲིད་ཀྱི་ཐོག་ནས་རང་བཙན་སྒྲུབ་ཐུབ་ཡ་ཅིག་དང་ཨ་ནི་དབུ་མའི་ལམ་ཡིན་ན་གྲོས་མོལ་གཅིག་པོ་གི་ཐོག་ནས་དོན་དག་སྒྲུབ་ཐུབ་ཀྱི་ཡིན་ལབ་ཡ་ཐབས་ཤེས་བྱེད་ཡ་འདི་ཡང་མ་མཐུན་པའི་ཆ་འདི་འདྲ་ཞིག་ཡོང་གི་འདུག་བ། ད་གང་ཅི་ང་རང་ཚོ་ནང་ལོགས་ལ་ཡ་མཐུན་པའི་ཆ་དང་མ་མཐུན་པའི་ཆ་ག་རེ་ལབ་ཀྱི་ཡོད་ནས་གནད་འགག་ཆེན་པོ་གཅིག་ཞུ་ཡ་གཅིག་ག་རེ་ཡོད་ཟེར་ན། རྒྱ་ནག་གི་ཐོག་ནས་བོད་ལ་འཛིན་པའི་སྲིད་བྱུས་བལྟས་ཡིན་ན། ང་ཚོ་ང་རང་ཚོ་ད་ཅིག་དབུ་མའི་ལམ་དང་རང་བཙན་དང་ཅིག་རྒྱུ་མཚན་བཤད། ལོ་རྒྱུས་བཤད། ལྟ་བ་བཤད། ལུང་རྒྱུས་བཤད། ཅིག་རྩོད་པ་ཅིག་རྒྱག་གི་ཡོད་ནས། རྒྱ་ནག་གཞུང་གིས་བོད་ཕྱོགས་ལ་འཛིན་པའི་སྲིད་བྱུས་དེ་ག་དུས་ནས་གཅིག་རང་རེད། རྒྱ་ནག་གིས་དུས་ནམ་ཡང་ཨ་ནི་ཅིག་རང་བཙན་བཤད་མཁན་དང་དབུ་མའི་བཤད་མཁན་བར་ལ་ཡ་ཁྱད་པར་ཅིག་བརྩི་གི་མི་འདུག་རྒྱ་ནག་གིས་ག་དུས་ཡིན་ན་དེང་སང་ཡིན་ནའི་ཨ་ནི་རྒྱལ་བ་རིན་པོ་ཆེའི་སྐོར་ལ་ཡ་ཁོ་རང་ཚོས་ཅིག་བཤད་དགོས་ཀྱི་ཡོད་ན་རྒྱལ་བ་རིན་པོ་ཆེ་གིས་རང་བཙན་རྩོད་ཡ་མཚམས་བཞག་དགོས་རེད་ཟེར་བྱས་ད་ག་རང་ལབ་ཀྱི་འདུག་ག་རྒྱ་ནག་གིས། བྱས་ཙང་རྒྱ་ནག་གི་ལབ་སྟངས་དེ་འདི་གི་ཐོག་ནས་གནད་འགག་ག་རེ་ཡོད་ཟེར་ན། ཁོ་ཚོས་ཀྱི་ནང་ལོགས་ལ་དབྱེ་བ་དེ་བྱེད་ཀྱི་མི་འདུག་ད་ལྟ་ཡིན་པ་ཡིན་ནའི་ཁོ་རང་ཚོའི་ལངས་ཕྱོགས་འདི་ད་ག་བ་ཟིན་བསྡད་ཡོད་རེད་ཟེར་ན། རྒྱལ་བ་རིན་པོ་ཆེའི་ངོས་ནས་བོད་རང་བཙན་རྩོད་ཡག་མཚམས་བཞག་དགོས་རེད། རྒྱལ་བ་རིན་པོ་ཆེའི་ངོས་ནས་ཐེ་ཝན་རང་བཙན་མ་རེད། ཐེ་ཝན་འདི་ལོ་རྒྱུས་ཁོ་རང་ནས་ཨ་ནི་རྒྱ་ནག་གི་ཆ་ཤས་རེད། བོད་འདི་ལོ་རྒྱུས་རང་ནས་ཨ་ནི་རྒྱ་ནག་གི་ཆ་ཤས་རེད། དེ་འདྲའི་ཁས་མ་ལེན་བར་དུ་ང་ཚོ་རྒྱལ་བ་རིན་པོ་ཆེ་མཉམ་དུ་ཚིག་གཅིག་ང་ཚོ་སྐད་ཆ་བཤད་ཡོང་གི་མ་རེད་ཟེར་གྱི་དེ་འདྲའི་གི་སྔོན་འགྲོའི་ཆ་རྐྱེན་བཞག་ནས་གནས་བབ་ད་ལྟ་ཡིན་ནའི་ད་ག་རང་གཅིག་ལ་ང་ཚོ་ད་སྐད་ཆ་བཤད་མ་ཐུབ་པའི་གནས་བབ་འདི་ད་ག་རང་ལྷག་བསྡད་ཡོད་རེད། བྱས་ཙང་དེ་འདྲའི་ཅིག་གི་ཐོག་ནས་ང་ཚོ་ག་རེ་མཐོང་གི་འདུག་ཟེར་ན། ང་རང་ནང་ལོགས་ལ་ཡ་ཅིག་རང་བཙན་དང་དབུ་མ་བྱས་བྱས་མང་པོ་ཅིག་ད་ག་ལོ་གལ་ཆེ་ཏོག་གོ་གནད་འགག་ཆེ་ཏོག་གོ་ཅིག་ད་དབྱིན་ཇི་སྐད་དུ་མ་སོང་ནས་སི་རི་ཡེ་སི་ནས་ཅིག་ཞུ་ཅིག་བྱས་ནས་ཅིག་བཤད་ཀྱི་ཡོད་ན་མ་གཏོགས། རྒྱ་ནག་གིས་ང་ཚོ་ལ་ཚུར་ལྟ་སྟངས་འདི་ རྩ་བ་ཉིད་ནས་འགྱུར་བ་མ་ཐེབས་པ་བྱས་བྱས་ག་དུས་ཡིན་ན་རྒྱ་ནག་ཁ་བྲལ་བཏང་གི་འདུག་ལབ་ནས་བསྡད་བསྡད་ཡོད་རེད། བྱས་ཙང་ང་ཚོ་མཚམས་རེ་ནང་ལོགས་ལ་སྐད་བཤད་ཡ་དེ་གཅིག་རེད་དེ། རྒྱ་ནག་གི་ཚུར་ལྟ་སྟངས་ག་འདྲས་འདུག་འདི་ལ་ཡ་དོ་སྣང་བྱེད་དགོས་ཡ་དེ་ངས་གནད་འགག་ཆེན་པོ་ཞིག་མཐོང་སོང་། དྲི་བ་བཞི་པ་སྙན་སྒྲོན་ཞུ་རྒྱུ། བོད་དོན་གླེང་སྟེགས་ཁང་སྐབས་11པའི་སྐུ་མགྲོན་དུ་བྱོན་པ་ལེགས། ཨ་ནི་ཁྱེད་ཀྱི་ལྷག་བསམ་དང་སེམས་ཤུགས་ལ་རྒྱ། སེམས་ཤུགས་ལ་རྒྱ་དང་སྤོབས་པ་ལ་ཆོལ་གསུམ་བོད་རིགས་ཡོངས་ནས་བསྔགས་བརྗོད་ཐོབ་དང་ཐོབ་བཞིན་པ་ལ། མ་འོངས་པར་ཁྱེད་ཀྱི་བསམ་དོན་ཡིད་བཞིན་དུ་འགྲུབ་པའི་སྨོན་འདུན་ཞུ། དྲི་བ་དང་པོ། བོད་རང་བཙན་ནམ་ལམ་དབུ་མའི་བབས་ས་དེ་གཅིག་རེད་དམ་ཁ་ཁ་ཡིན་ནམ། དྲི་བ་གཉིས་པ། ད་ལྟའི་ཆར་བཙན་བྱོལ་བོད་མིའི་ནང་ཁུལ་རྩོད་གླེང་མང་དག་ཡོང་བཞིན་འདུག་ན། མ་འོངས་བོད་རང་བཙན་འམ་ལམ་དབུ་མ་བཅས་ལ་རྩོད་ནས་མི་རིགས་ལ་བདེན་མཐའ་ཡང་དག་པ་གསལ་ཐུབ་ཀྱི་རེད་དམ། ཅེས་གུས་པ་ཚེ་ཐར་ནས་ཕུལ། ཨ་ནི་དྲི་བ་བཞི་པ་དེ་ལ་བཀའ་ལན་ཞིག་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ། ད་ད་ལྟ་འདི་དྲི་བ་བཞི་པ་འདི་ད་ལྟ་ཚེ་ཐར་ལགས་ཀྱི་རེད་ཤག་ཨ་ནི་ཚེ་ཐར་ལགས་ཀྱི་དྲི་བ་འདི་ལ། ཨ་ནི་རང་བཙན་དང་དབུ་མའི་ལམ་མཐའ་མའི་བབས་ས་འདི་གཅིག་རེད་ཁ་ཁ་རེད་ཅེས་བྱས་བཀའ་འདྲི་དེ་འདྲ་ཅིག་གནང་གི་འདུག་དྲི་བ་འདི་དང་འབྲེལ་བ་ཡོད་པ་ཅིག་ང་རའི་ངོས་ནས་ད་ལྟ་གཏམ་བཤད་ནང་ལ་དང་པོ་ཐོག་མ་ནས་ང་རའི་ལྟ་སྟངས་ཅིག་ང་རང་གི་ལྟ་ཕྱོགས་ཅིག་ཞུས་པ་ཡིན། ལྟ་ཕྱོགས་འདི་ནང་ག་རེ་ཞུས་པ་རེད་ཟེར་ན། རང་བཙན་ཟེར་མཁན་འདི་བོད་རྒྱལ་ཁབ་དང་མི་རིགས་ཀྱི་མ་འོངས་ཕུགས་བསམ་ད་མཐའ་མ་འགྲོ་ས་འདི་ད་རང་བཙན་རང་རེད། དབུ་མའི་ལམ་བརྒྱུད་ནས་རང་སྲིད་རང་སྐྱོང་རྩོད་ཡ་འདི་ད་ལྟའི་གནས་སྐབས་ལ་རྒྱ་ནག་ལ་འཛམ་གླིང་རྒྱལ་ཁབ་མང་ཆེ་གིས་བསྟུན་མཁས་བྱས་པའི་གི་དུས་ཚོད་འདི་འདྲ་ཅིག་ལ་ཡང་ང་ཚོ་ལ་རེ་བ་ཁག་པོ་ཞེ་པོ་ཡོད་པའི་གི་གནས་སྟངས་འདི་འདྲ་ཅིག་ལ་ཡང་འཐབ་རྩོད་འདི་རྒྱུན་སྐྱོང་བྱེད་ཡ་ཆེད་དུ་དབུ་མའི་ལམ་གྱི་བརྒྱུད་ནས་རང་སྲིད་རང་སྐྱོང་རྩོད་ཡ་གི་ཐབས་ལམ་འདི་ཨ་ནི་སྲོལ་བཏོད་པ་རེད་ཅེས་བྱས། འདི་ང་རའི་གི་གཞི་རྩའི་ལྟ་ཕྱོགས་འདི་འདི་ཡིན། བྱས་ཙང་འདི་འདྲའི་ཅིག་གི་ཐོག་ནས་བལྟས་ཡོང་དུས། ང་རའི་བསམ་ཚུལ་འདི་དབུ་མའི་ལམ་གྱི་བརྒྱུད་ནས་རང་སྲིད་རང་སྐྱོང་རྩོད་ཡ་འདི་ང་ཚོ་ལ་རང་བཙན་མ་དགོས་པ་གི་ཐོག་ནས་དགའ་དྲགས་ནས་རྒྱ་མི་གི་ཆ་ཤས་བྱེད་ཡ་ཆེད་དུ་མ་རེད། ཅིག་རྒྱ་ནག་ནས་ཁེ་བཟང་རུ་ཞེ་པོ་རག་ས་རེད། ད་ང་ཚོ་ང་རང་ཚོ་རྩ་བ་ཉིད་ནས་ཡོང་ས་མ་རེད་བསམ་ནས་སེམས་ཤུགས་ཆག་ནས་བོད་བློས་བཏང་བྱས་ད་རྒྱ་མི་མཉམ་དུ་བསྡད་ཀྱི་ཡིན། རྒྱ་མི་མི་སེར་བྱེད་ཀྱི་ཡིན་ལབ་ཡ་འདི་འདྲས་ཡ་མ་རེད། ང་རའི་བསམ་ཚུལ་ལ་དུས་ཚོད་ཉག་ཕྲ་པོ་གཅིག་གི་སྐབས་ལ་ཅིག་ཐབས་ལམ་ཐབས་ཤེས་གཞན་པ་རྩ་བ་ཉིད་ནས་མུ་མཐུད་བྱས་རང་བཙན་རྩོད་པ་ཡིན་ན་ད་ཕྱི་ལོགས་ནས་རྒྱབ་སྐྱོར་ཆུང་ཆུང་ཅིག་ཡང་རག་ས་མ་རེད་བསམ་ཡས་ཀྱི་གནས་བབ་འདི་འདྲ་ཅིག་གི་སྐབས་ལ་ཨ་ནི། རྒྱ་མི་གིས་ཁས་ལེན་མ་ཐུབ་ཡ་གང་ཞིག་ལ་ཡང་ཁས་ལེན་དགོས་ཀྱི་ཡོད་པའི་གི་རྣམ་པ་གསལ་པོ་མཐོང་ཡ་ཅིག་ལ་ཨ་ནི་རང་སྲིད་རང་སྐྱོང་རྩོད་ཡ་གི་གྲོས་འགོ་འདི་བཏོན་པ་རེད། ངས་འདི་འདྲ་བསམ་གྱི་ཡོད། དེ་འདྲ་ཡིན་པ་སོང་ཙང་ཨ་ནི། ངའི་བསམ་ཚུལ་ལ་མཐའ་མའི་བབས་ས་འདི་རང་བཙན་རང་རེད་བསམ་གྱི་ཡོད། དུས་ཚོད་ཉག་ཕྲ་པོ་འདི་འདྲའི་ཅིག་ལ་ཡ་འཐབ་རྩོད་འདི་མ་ཤི་བ་ཨ་ནི་མེ་རོ་དང་མ་སོང་ན་ཨ་ནི་གོ་བདེ་གི་སྐབས་བྱས་གསོན་པོ་གནས་ཐུབ་ཡའི་ཆེད་དུ་ཨ་ནི་རང་སྲིད་རང་སྐྱོང་རྩོད་ཡ་གི་ཅིག་གི་གྲོས་འགོ་འདི་བཏོན་བྱས། ཨ་ནི་ཅིག་ཐབས་ལམ་འདི་འཐབ་རྩོད་འདི་རྒྱུན་སྐྱོང་ཡོང་བའི་ཆེད་དུ་ཐབས་ལམ་བཏོན་པ་དེ་འདྲས་ཅིག་རེད་བསམ་གྱི་ཡོད། འདི་མ་སོང་ཙང་ང་ཚོ་མཐའ་མ་བབས་ས་འདི་ད་རང་བཙན་རང་ལ་ཡ་བབས་དགོས་ཡ་འདི་རེད། ང་ཚོས་ད་ལྟ་རྒྱལ་བ་རིན་པོ་ཆེའི་ངོས་ནས་དབུ་མའི་ལམ་བརྒྱུད་ནས་རང་སྲིད་རང་སྐྱོང་རྩོད་པའི་འདི་འདྲའི་སྐོར་ལ་ཡ་བཀའ་སློབ་གནང་པའི་སྐབས་ལ། རྒྱལ་བ་རིན་པོ་ཆེས་བཀའ་སློབ་ཡང་སེ་ནང་ལ་ག་རེ་གསུང་གི་འདུག་ཟེར་ན། ང་ཚོ་རང་བཙན་མི་དགོས་ལབ་པ་མ་རེད། ང་ཚོ་རང་བཙན་རྩོད་ཀྱི་མེད་ལབ་རེད། རང་བཙན་རྩོད་ཀྱི་མེད། དབུ་མའི་ལམ་གྱི་བརྒྱུད་ནས་རང་སྲིད་རང་སྐྱོང་རྩོད་ཀྱི་ཡོད་ཟེར་བྱས་འདི་གསུངས་པ་རེད། བྱས་ཙང་འདི་གི་གནད་འགག་ཆེན་པོ་ཅིག་སྟེ་ད། རང་བཙན་རྩོད་ཀྱི་མེད་ལབ་ཀྱི་ཡོད་རེད། རང་བཙན་མི་དགོས་ལབ་ཀྱི་ཡོད་མ་རེད། འདི་གདམ་ག་ཅིག་ཡོད་མ་རེད། ད་ལྟའི་གནས་སྐབས་ལ་ཡ་གདམ་ག་གི་མ་རེད། ཉག་ཕྲ་བའི་དུས་ཚོད་འདི་འདྲ་ཞིག་རེད་ཟེར་བྱས། དེའི་བཀའ་སློབ་འདི་གི་ཐོག་ནས་ང་ཚོ་གནད་འགག་ཅིག་ཡག་པོ་ཅིག་ང་རང་ཚོ་ནང་ལོགས་ནས་མཛའ་འཚོལ་ཡག་གི་བསམ་བློ་ཞིག་བཏང་པ་ཡིན་ན། འདི་གནད་འགག་ཅིག་གི་ཐོག་ནས་ཨ་ནི་དབུ་མའི་ལམ་གྱི་ཡུལ་ནས་རང་སྲིད་རང་སྐྱོང་རྩོད་ཡག་གི་འབད་བརྩོན་དང་ཐབས་ལམ་འདི་འདྲ་ཅིག་སྲོལ་བཏོད་པ་ངས་འདི་འདྲ་ཅིག་མཐོང་གི་ཡོད། དེ་ཡིན་པ་སོང་ཙང་མཐའ་མ་བབས་ས་འདི་ད་གཅིག་རང་རེད་ཟེར་བྱས་འདི་གཅིག་ཞུ་འདོད་བྱུང་། ད་འདི་ག་ལ་ཡ།